རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་15དང་། ཕྱི་ལོ་2025ལོའི་ཟླ་བ་5པའི་ཚེས་12རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཁྲུལ་ཞིག་བླ་བྲང་དང་རྫ་རོང་ཐུབ་བསྟན་སྨིན་གྲོལ་མདོ་སྔགས་ཆོས་གླིང་གཉིས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཕེབས་པའི་ལྷ་མོ་ཚོགས་པ་ཁག་གི་ཚོགས་མི་རྣམས་ལ་མཇལ་ཁའི་བཀའ་དྲིན་བསྩལ་བའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུའི་བླ་ཆེན་པོབ་ལིའོ་14པ་མཆོག་ལ་འཚམས་འདྲི་མཛད་པའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་སྲིད་དོན་མཛད་རྣམ་ཤར་སྟག་མོའི་བུ་ཞེས་པའི་འཕྲུལ་དེབ་དབུ་འབྱེད་གནང་བའི་སྐོར། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་བའི་སྐོར། ཤེས་རིག་ལས་ཁུངས་སུ་གཞི་རིམ་གོང་མའི་བོད་ཡིག་བསླབ་གཞི་གི་རྩ་འཛིན་དང་སློབ་དེབ་བསྐྱར་ཞིབ་ཚོགས་འདུ་ཞིག་འཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཁྲུལ་ཞིག་བླ་བྲང་དང་རྫ་རོང་ཐུབ་བསྟན་སྨིན་གྲོལ་མདོ་སྔགས་ཆོས་གླིང་གཉིས་ནས་བརྟན་བཞུགས་དང་འཁྲུལ་ཞིག་རིན་པོ་ཆེ་ཡི་ཡང་སྲིད་ཀྱི་ཁྲི་འདོན་མཛད་སྒོ་སྟབས་བདེ་ཞིག་ཚོགས་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་12རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འཁྲུལ་ཞིག་བླ་བྲང་དང་རྫ་རོང་ཐུབ་བསྟན་སྨིན་གྲོལ་མདོ་སྔགས་ཆོས་གླིང་གཉིས་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག་ཅིང་། སྐབས་དེར་འཁྲུལ་ཞིག་རིན་པོ་ཆེ་ཡི་ཡང་སྲིད་བསྟན་འཛིན་ཆོས་ཀྱི་བློ་གྲོས་མཆོག་གི་ཁྲི་འདོན་མཛད་སྒོ་སྟབས་བདེ་ཞིག་ཀྱང་ཚོགས་གནང་འདུག། དེང་འདིར་ཡང་བདག་གི་དྲིན་ཅན་རྩ་བའི་བླ་མ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ། འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་འཚོ་ཞིང་གཞེས་པའི་སླད་དུ། མེ་ལོང་ལ་སོགས་པའི་རྫས་འདི་དག་ལ་བརྟེན་ནས་ཤིན་ཏུ་དགེ་ཞིང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཉིན་ཕྱི་ཚེས་10རེས་གཟའ་སྤེན་པའི་ཉིན་ལ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་ཟློས་གར་ཚོགས་པ་དང་ཕྱོགས་མཐའ་ཁག་ནས་ཞོ་སྟོན་ཆེད་ཕེབས་པའི་ལྷ་མོ་ཚོགས་པ་ཁག་གི་ཚོགས་མི་རྣམས་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བཞུགས་བོད་རྒྱ་ཆེའི་མི་མང་གཙོ་བོར་བྱས་པའི་བཙན་བྱོལ་བོད་མི་རྣམས་ནས་མགོན་པོ་གང་ཉིད་མཆོག་ལ་དད་མོས་དང་བོད་བསྟན་སྲིད་ལ་ཞེན་ཁོག་གཡོ་བ་མེད་པའི་ཐོག་ནས་གནས་བཞིན་ཡོད་པར། བོད་ཀྱི་གནས་སྟངས་དེ་བཟང་ཕྱོགས་ཀྱི་འགྱུར་བ་ཏན་ཏན་ཡོང་གི་རེད་ཅེས་བཀའ་སྩལ་ཡོད་པ་རེད། ང་རང་ཚོ་བོད་པའི་ལ་རྒྱ་རུ་དེ་རྒྱ་ནག་དང་འབྲེལ་བ་ཅིག་གི་དམིགས་བསལ་ཤུགས་ཆེན་པོ་ཡོད་རེད། དེ་ཡིན་ནའི་ག་ད་ང་རང་ཚོ་ཆོས་རྒྱལ་ན་རིམ་གྱི་བོད་པ་བོད་པའི་ཞེན་ཁོག་རུ་དེ་ཞེ་པོ་ཅིག་གི་བརྟན་པོ་རེད་འདུག་ག། ཨ་ནི་ངའི་མི་ཐོག་དེ་འོ་ད་ང་ཟི་ལིང་ནས་ཡོང་བ་རེད། དེ་ནས་ཡར་ལྷ་སར་ཡར་སླེབས། དེ་བྱས་ནས་བོད་རིགས་ཚོའི་བསྟན་སྲིད་ཀྱི་ཤ་ཞེན་ལྡོག་མེད་པ་ཧ་ལས་པ་ཅིག་རེད་ཤག། འདི་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་ང་ཚོ་བཙན་བྱོལ་བ་ཆགས་པ་རེད། རྒྱ་གར་སླེབས་ནས་ང་ཚོ་སེམས་ཤུགས་འདི་འཁྱེར་བསྡད་ཡོད་རེད། ང་ཚོ་བོད་རིགས་རྒྱ་གར་ཙམ་མ་ཡིན་པའི་ཅིག་གི་རྒྱལ་ཁབ་གཞན་དག་དེ་བ་ལ་བོད་རིགས་ཡོད་བསྡད་མཁན་ཅིག་ཚང་མ་ལོག་གི་སོ་སོ་ང་ཚོ་བོད་པ་ཡིན་ཟེར་ནས་བོད་པའི་ཅིག་གི་ཞེན་ཤ་ཚ་བ་འདི་བོད་པ་ག་བར་ཡོད་ནའི་སེམས་ཤུགས་འདི་འཁྱེར་བྱས་བསྡད་བསྡད་ཀྱི་ཡོད་རེད། ཞེ་པོ་ཅིག་གི་ང་ཚོ་ལྷག་བསམ་ཞེན་ཁོག་འགྱུར་མེད་པ་རེད་ཤག། ད་གནས་སྟངས་འདིའི་འོག་ནས་བོད་ཀྱི་གནས་སྟངས་འདི་ཁོ་ཅིག་གི་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཡོང་ཡག་ཅིག་100%ཐམ་པ་ཐག་ཆོད་པ་རེད། བོད་པ་ཟེར་ནས་ནག་བསུབ་བཏང་ཐུབ་ཡག་ཁྱོན་ནས་ཡོད་མ་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འདི་བཞིན་གཙོ་བོ་སེམས་ཁམས་རིག་པ་དང་འབྲེལ་ནང་སེམས་ཞི་བདེ་བསྐྲུན་རྒྱུའི་ནུས་པ་ལྡན་པའི་རིག་གཞུང་ཞིག་ཡིན་པར་ཕྱིའི་དུས་ཀྱི་འགྱུར་བ་ཇི་ཙམ་ཕྱིན་ཡང་མུ་མཐུད་གནས་རྒྱུ་ཡིན་པ་བཀའ་སློབ་ཕེབས་འདུག། ད་རེས་ཁ་སང་དུས་ཚོད་འདི་སྒང་ལ་ང་ཚོའི་གཞུང་འདི་ཡིན་འདི་ཁོ་ཕ་གི་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ལ་ཕ་གི་ཕྱར་བ་གྲུ་འདེགས་བྱས་ནས་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ཡག་པོ་ཞེ་པོ་རེད། བྱས་ བྱས་ཙང་ང་རང་ཚོ་བོད་མི་རིགས་སྔར་ཆོས་རྒྱལ་ཚོའི་སྐབས་ནས་བཟུང་བ་ཅིག་གིས་སོ་སོའི་རིག་གཞུང་དངོས་གནས་དྲང་གནས་ཀྱི་ཕ་གི་རིག་པ་དང་ལྡན་པ། ག་ཚོད་བསམ་བློ་བཏང་ནས་བཏང་ཡག་ཡོད་བསྡད་པ་ཅིག་གིས་དེ་འདྲས་ཀྱི་ད་རིག་གཞུང་གཏིང་ཟབ་ཅིག་ང་ཚོ་ཆོས་རྒྱལ་ཚོའི་སྐབས་ནས་བཟུང་བ་ཅིག་གིས་ད་བོད་ཀྱི་མཁས་པ་རིམ་བྱོན་གྱིས་ང་ཚོའི་རིག་གཞུང་འདི་བདག་པོ་བརྒྱབ་བྱས་འདུག་ས་རེད། དུས་ད་ལྟ་ཡིན་ནའི་ཅིག་ངའི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་གིས་བོད་ཀྱི་རིག་གཞུང་འདི་བདག་པོ་བརྒྱབ་བྱས་འདུག་བསྡད་ཀྱི་ཡོད། གཙོ་ཆེ་ཤོས་བོད་ནང་གི་དངོས་གནས་དྲང་གནས་ཀྱི་ཅིག་གི་སྙིང་སྟོབས་ཅན་གྱི་པའི་མཁས་དབང་ཚང་མ་ལོག་གིས་སོ་སོའི་རིག་གཞུང་གཏིང་ཟབ་འདི་བདག་པོ་ཨང་ཀི་བདག་པོ་བརྒྱབ་བྱས་བསྡད་ཡོད་རེད། ད་ཁོ་རིམ་པས་རིམ་པས་ཀྱི་དུས་ཚོད་འགྱུར་བ་ཡོང་གི་རེད། ང་ཚོ་རིག་གཞུང་དེ་གཙོ་བོ་སེམས་ཁམས་རིག་པ་དང་འབྲེལ་བའི་རིག་གཞུང་ཞིག་ཆགས་ཡོད་དུས། སེམས་ཀྱི་ཞི་བདེ་སྒྲུབ་ཡག་གི་རིག་གཞུང་ཆགས་ཡོད་དུས། དེ་ཕྱིའི་དུས་ཀྱི་འགྱུར་བ་ལ་ལྟོས་པ་ཡོད་མ་རེད། ཁོ་མུ་མཐུད་བསྡད་ཀྱི་རེད། མཇལ་ཁའི་སྐབས་སུ་ཅོན་ཏ་ར་བོད་ཁྱིམ་ལྷ་མོ་ཚོགས་པ་དང་མ་སུ་རི་བོད་ཁྱིམ་ལྷ་མོ་ཚོགས་པ། རྡ་སྟེང་བོད་ཁྱིམ་ལྷ་མོ་ཚོགས་པ། ཀོ་ལི་གྷལ་ལྷ་མོ་ཚོགས་པ། སྦེལ་ཀོབ་ལྷ་མོ་ཚོགས་པ། སྤོན་ཊ་ལྷ་མོ་ཚོགས་པ། མོན་གྷོ་ལྷ་མོ་ཚོགས་པ། བན་ད་ར་ལྷ་མོ་ཚོགས་པ། ཨ་རིའི་ལྕགས་ཟམ་པ་ལྷ་མོ་ཚོགས་པ། ཨོ་རི་ས་ལྷ་མོ་ཚོགས་པ། ཀ་སྦུག་ལྷ་མོ་ཚོགས་པ། མན་སྤར་ལྷ་མོ་ཚོགས་པ། བལ་ཡུལ་ལྷ་མོ་ཚོགས་པ། བོད་ཀྱི་ཟློས་གར་ཚོགས་པ་བཅས་ཀྱི་སྐུ་ཚབ་རྣམ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གསུང་དར་སྤྱན་འབུལ་ཞུས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུའི་བླ་ཆེན་པོབ་ལིའུ་14པ་མཆོག་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་དབུ་ཁྲིད་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་40ལྷག་གི་རིང་མགོན་པོ་གང་ཉིད་མཆོག་ནས་ཡེ་ཤུ་ཐེ་བའི་ཆོས་ལུགས་འདྲ་མིན་གྱི་ལས་སྣེ་སྐུ་ཚབ་རྣམ་པ་དང་དོན་ཕན་ལྡན་པའི་བཀའ་བསྡུར་མཛད་རྒྱུ་བྱུང་སྐོར་གསུངས་ཤིང་། དེ་སྔ་ཕྱི་ལོ་1986ལོར་ཨི་ཊ་ལིའི་ཨ་སི་སི་གྲོང་ཁྱེར་དུ་བླ་ཆེན་པོབ་ཇོན་པོལ་མཆོག་གིས་གོ་སྒྲིག་ཞུས་པའི་ཆོས་ལུགས་མཐུན་སྒྲིལ་གྱི་ལྷན་ཚོགས་སུ་དབུ་བཞུགས་མཛད་པའི་སྐོར་ལ་ཐུགས་དྲན་གསོ་དང་སྦྲགས། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་པའི་ཐོག་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དང་འབྲེལ་ལམ་དམ་ཟབ་ཏུ་གཏང་རྒྱུ་ནི་མགོན་པོ་གང་ཉིད་མཆོག་གིས་གཙིགས་ཆེར་འཛིན་བཞིན་ཡོད་པ་བཀའ་སྩལ་འདུག། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་དཀའ་ཚེགས་ཆེ་བའི་དུས་སྐབས་འདིར་པོབ་ལིའུ་14པ་མཆོག་ཡེ་ཤུའི་བླ་ཆེན་དུ་བདམས་ཐོན་བྱུང་བ་དེ་དད་ལྡན་རྗེས་འབྲང་བ་ཙམ་དུ་མ་ཟད། གོ་ལ་འདིའི་ཐོག་བདེ་སྐྱིད་དང་ཞི་བདེ་ལྡན་པའི་འཚོ་གནས་འདོད་མཁན་ཡོངས་ལ་རེ་བ་གསར་པ་ཞིག་བསྐྲུན་ཡོད་པ་གསུངས་འདུག། ཕྱོགས་མཚུངས་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་གསར་དུ་བདམས་ཐོན་བྱུང་བའི་ཡེ་ཤུའི་བླ་ཆེན་པོབ་ལིའུ་14པ་མཆོག་ལ་དགའ་བསུའི་འཚམས་འདྲི་ཡང་ཞུས་ཡོད་པ་རེད། འཚམས་འདྲིའི་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་དེང་གི་འཛམ་གླིང་ནང་གི་ས་ཁུལ་མང་པོ་ཞིག་ཏུ་བཙན་འཛུལ་དང་དབང་སྒྱུར། དྲག་སྤྱོད། སྡུག་སྦྱོང་། གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བ་སོགས་ཀྱི་དཀའ་སྡུག་མྱོང་བཞིན་པའི་དུས་སྐབས་འདིར། བླ་ཆེན་པོབ་མཆོག་གིས་གོ་ལ་འདིའི་སྟེང་བྱམས་བརྩེ་དང་བཟང་སྤྱོད་ལམ་སྟོན་གནང་བའི་ཐོག་སྔར་ལྷག་ཞི་བདེ་མཉམ་གནས་ངང་འཚོ་གནས་ཐུབ་པའི་རེ་བ་དང་སྨོན་འདུན་ཞུས་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་ལ་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས། བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་སྲིད་དོན་མཛད་རྣམ་ཤར་སྟག་མོའི་བུ་ཞེས་པའི་འཕྲུལ་དེབ་དབུ་འབྱེད་གནང་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་བོད་བསྟན་སྲིད་དང་རྒྱལ་ཕྱི་ནང་གི་གནས་སྟངས། བོད་མིའི་སྒྲིག་འཛུགས། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་བཅས་ཀྱི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་མཁན་གྱི་རླབས་ཆེན་གྱི་མི་སྣ་ཞིག་ཡིན་པ་དང་། རིན་པོ་ཆེ་མཆོག་གི་དེབ་ཕྲེང་གསུམ་ཡོད་པའི་ནང་གི་དང་པོའི་ནང་སྐྱབས་རྗེ་ཀིརྟི་རིན་པོ་ཆེ་ཡི་སྐུ་ཕྲེང་གོང་མའི་ལོ་རྒྱུས་སྙིང་བསྡུས་དང་། མདོ་སྟོད་སྨད་ཀྱི་དཔོན་ཁག་དབར་སྲིད་ཕྱོགས་ཀྱི་འབྲེལ་བ་འཇོག་སྟངས། བོད་གཞུང་དང་ཐོག་མར་འབྲེལ་བ་བྱུང་སྟངས། བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དངོས་སུ་ལྷ་སར་ཕེབས་ནས་རྒྱ་མི་ཡི་དྲག་གནོན་འོག་སྲོག་ཐར་མ་ཐར་གྱི་དཀའ་སྡུག་མྱངས་པ་སོགས་འཁོད་ཡོད་སྐོར་གསུངས་ཤིང་། དེས་མ་འོངས་པའི་མི་རབས་གཞོན་པ་དང་ཉམས་ཞིབ་གནང་མཁན་རྣམས་ལ་ཕན་ཐོགས་རྒྱ་ཆེ་ཐུབ་རྒྱུ་ཡིན་པ་གསུངས་འདུག། ལྷག་པར་དུ་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ནི་བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་གལ་ཆེན་ཞིག་དང་། བོད་མིའི་རང་དབང་སླར་གསོའི་ཐོག་ལ་སྐུ་ལས་སྐྱོན་མཁན། རང་མི་རིགས་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་མཁན་གཙོ་བོ་ཞིག་ཡིན་པར། རིན་པོ་ཆེ་མཆོག་གིས་བོད་བསྟན་སྲིད་དོན་དུ་བཞག་པའི་མཛད་རྗེས་ལས་མང་ཚོགས་ནས་སློབ་སྦྱོང་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུང་བཤད་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། རྩོམ་པ་པོ་ཤེས་རབ་དར་རྒྱས་ལགས་བཅས་ནས་ཀྱང་བརྗོད་གཞི་སོ་སོའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ད་ཐེངས་ཀྱི་མཛད་སྒོའི་ཐོག་ལ་བོད་མི་མང་སྤྱི་འཐུས་ཁག་ཅིག་དང་རྡ་ས་ཁུལ་གྱི་ཤེས་ཡོན་བསྟི་གནས་ཁག་གི་འགན་འཛིན། ཀིརྟིའི་བྱེས་པ་གྲྭ་ཚང་གི་མཁན་རིན་པོ་ཆེ་དང་འབྲེལ་ཡོད་ཁག་ཅིག། ཉམས་ཞིབ་པ་དང་སློབ་མ་སོགས་མཉམ་ཞུགས་གནང་འདུག། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ཁ་ཉིན་ཕྱི་ཚེས་9་དང་10་ཉིན་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ནས་རྒྱ་གར་མེ་གྷ་ལ་ཡ་མངའ་སྡེ་གཞུང་གི་བློན་ཆེན་སྐུ་ཞབས་ཨ་ལེག་ཛན་ཌར་ལ་ལོ་ཧེག་མཆོག་དང་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་མེ་གྷ་ལ་ཡ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་སན་བུར་ཤུ་ལའི་མཆོག་སོ་སོར་མཇལ་འཕྲད་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་ Voice for the Voiceless བོད་དང་བོད་མིའི་མགྲིན་ཚབ་ཅེས་པ་ཕྱག་རྟགས་སུ་ཕུལ་ཏེ། བོད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་ཡོང་བ་དང་། ཁྱབ་ཁོངས་ས་གནས་བོད་མི་ཚོ་ལ་མཐུན་འགྱུར་རམ་འདེགས་ཡོང་བའི་རེ་སྐུལ་ཞུས་གནང་འདུག། མཇལ་འཕྲད་སྐབས་སུ་སྤྱི་འཐུས་རྣམ་གཉིས་དང་ལྷན་དུ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ངག་དབང་དོན་གྲུབ་ལགས་དང་ཚོགས་གཞོན་ཤིང་ལོ་ཚེ་རིང་ལགས། ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དྲུང་ཚེ་རིང་ཆོས་འཕེལ་ལགས་བཅས་ལྷན་བཅར་ཡོད་པ་རེད། གཞི་རྩའི་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་བཞིན། ཐེངས་འདིར་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་གོ་ཝ་ཊི་དང་ཤེ་ལོང་། བསྟན་འཛིན་སྒང་། འབུམ་སྡེ་ལ། མོན་རྟ་དབང་། དི་རང་བཅས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་རྒྱུའི་ལས་རིམ་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ཉེ་ལམ་ཕྱི་ཚེས་5་ནས་7་བར་གཞི་རིམ་གོང་མའི་འཛིན་རིམ་9་པ་དང་10་པའི་བོད་ཡིག་བསླབ་གཞི་ཡི་རྩ་འཛིན་དང་སློབ་དེབ་བསྐྱར་ཞིབ་ཚོགས་འདུ་ཞིག་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་ནང་དུ་བསྐོང་ཚོགས་གནང་འདུག། ཚོགས་འདུའི་ཐོག་ལ་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་གཏན་འབེབས་གནང་བའི་བསླབ་གཞིའི་རྩ་འཛིན་དང་དེའི་དགོངས་དོན་འོག་རྩོམ་སྒྲིག་བྱས་ཏེ། ཕྱི་ལོ་2017་ལོ་ལ་འགྲེམས་སྤེལ་ཞུས་པའི་འཛིན་རིམ་9་པ་དང་10་པ་གཉིས་ཀྱི་སློབ་དེབ་བསྐྱར་ཞིབ་ཀྱིས་སློབ་དེབ་རྩོམ་སྒྲིག་ཆེད་དཀར་ཆག་བཟོ་བཀོད་དང་སྣོན་འཕྲི་སྤོར་གཅོག་དགོས་རིགས་གཏན་འབེབས་ཞུས་འདུག། ཉིན་གྲངས་གསུམ་རིང་ལ་འཚོགས་པའི་ཚོགས་འདུ་འདིའི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་བོད་ཡིག་ཤེས་ཡོན་འགན་འཛིན་དངོས་གྲུབ་བསྟན་པ་ལགས་དང་། ཤེས་ཡོན་ལྷན་ཚོགས་ཡིག་ཚང་གི་སློབ་དེབ་ཚན་པའི་འགན་འཁུར་བ་དགེ་འདུན་དོན་ཡོད་ལགས། སློབ་དེབ་རྩོམ་སྒྲིག་པ་བསྟན་འཛིན་པ་ལགས། རྡ་སྟེང་བོད་ཁྱིམ་གྱི་བོད་ཡིག་རྒྱུས་སྟོན་པ་མིང་ཆུང་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་རྩོམ་རིག་སློབ་དཔོན་ཨ་ནམ་བཟོད་པ་ལགས། སུ་ཇཱ་བོད་ཁྱིམ་སློབ་གྲྭའི་བོད་ཡིག་དགེ་རྒན་བསྟན་འཛིན་ཆོས་སྐྱབས་ལགས། རྡ་སྟེང་བོད་ཁྱིམ་སློབ་གྲྭའི་བོད་ཡིག་དགེ་རྒན་ཕུར་བུ་སྒྲོལ་མ་ལགས། མ་སུ་རི་བོད་ཁྱིམ་སློབ་གྲྭའི་བོད་ཡིག་དགེ་རྒན་བྱམས་པ་ཆོས་སྒྲོན་ལགས། རཱཇ་པུར་བོད་ཁྱིམ་སློབ་གྲྭའི་བོད་ཡིག་དགེ་རྒན་འཕྲིན་ལས་སྒྲོལ་དཀར་ལགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་བོད་ཡིག་དགེ་རྒན་ཟླ་བ་ཚེ་རིང་ལགས་བཅས་ལྷན་འཛོམས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་voiceofAsia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།